ཧ་ལོ། སྔ་དྲོ་བདེ་ལེགས། ད་ད་རེས་ང་ཚོ་བརྙན་ཐུང་དེ་འདི་ནས་འགོ་ཚུགས་དགོས་བསམ་སོང་། ད་ད་རེས་ང་ཚོ་དེ་འགྲོ་ཡིན་པ། ཕོ་བྲང་ལ་ཁྲིམས་གཅོད་བཏང་འགྲོ་ཡིན་པ། ཁྲིམས་གཅོད་བཏང་འགྲོ། ཨ་ནི་བྱམས་པ་གིས་ད་ང་རང་བརྙན་ཐུང་ལྟ་མཁན་དེ་འདྲ་ཡོད་ར། ཁོ་ཚོ་ལ་ད་སྨོན་ལམ་འདྲ་བརྒྱབ། སྨོན་ལམ་འདྲ་བརྒྱབ། ཁྲིམས་གཅོད་འདྲ་བཏང་བྱས་ཡིན་ལ། ས་ཁ་སང་ཉི་མ་ནས་ཁོ་འགྲོ་ཡ་རག་མེད་རེད། ད་ང་ཚོ་བརྙན་ཐུང་རྙིང་པ་ལྟ་མཁན་ཡིན་ན་ཧ་གོ་རེད། ང་ཚོ་བརྙན་ཐུང་རྙིང་པ་ནང་ན་ད་ཁོ་གིས་སྨོན་ལམ་འདྲ་བརྒྱབ་བྱས་ཡོད་རེད། ད་ད་རེས་ཁོ་འདི་སྨོན་ལམ་འདྲ་བརྒྱབ། ཁྲིམས་གཅོད་འདྲ་བཏང་བྱས་ཡིན་ལ། ད་ང་རང་བརྙན་ཐུང་ལྟ་མཁན་དེ་ག་ལ་སྨོན་ལམ་འདྲ་བརྒྱབ་འདི་བྱས་ཡིན་ལ། ང་ཚོ་ཕར་ཐུག་ཡོང་། ད་ང་ཚོ་དེ་ཁྲིམས་གཅོད་བཏང་ས་སླེབས་འདུག་ཨ། ཡོད་ན་མེད་ན་ང་ཚོ་ཁྲིམས་གཅོད་བཏང་ས་ད་རང་འཇགས་རེད། ད་སྟོན་གི་སྟོན་གི་འདུག་ཨ། ང་རང་ཚོ་བོད་པ་ཚོ་ཁྲིམས་གཅོད་བཏང་ས་ཡོད་ན་མེད་ན། དགོན་པ་ཡོད་ན་མེད་ན་ཁྲིམས་གཅོད་བཏང་ས་ད་རང་འཇགས་རེད། ཁ་སང་ཅོ་ཅོ་ཅིག་གིས་དེ་གཞིས་ཆགས་ཁ་ཅིག་འདི་ཁྲིམས་གཅོད་བཏང་ས་ད་འདི་བླུག་རོགས་བྱེད་དེ་ལ་ས། ད་ད་རིང་ང་ཚོ་ཕྱི་དྲགས་རེད། ད་རྗེས་སྟོན་གོ་སྟོན་སྟོན་བྱེད། ང་ཚོ་ཁྲིམས་གཅོད་བཏང་ས་དེ་ལས་འདྲེ་མེ་ཏོག་སྙིང་རྗེ་མོ་དེ་འདྲ་རེད། ཅོ་ཅོ་ཅིག་གིས་སྟོན་བྱེད་ད་ལ་བཟང་ར་གཞིས་ཆགས་ཅིག་ཁུབ་སུ་རུ་ཏི། ཁྲིམས་གཅོད་བཏང་ས་ཟེར་ཏེ། སྐོར་ར་གསུམ་བརྒྱབ་བཞག་འོ་ལ་སྦྱིན་བདག་གིས། ཨེ། སེམས་ཡང་ལ། ད་ཡུ་ཊུབ་པར་མ་སྐོར་ར་རྒྱག་འདི་ད། ད་ད་རེས་ག་རེ་སྨོན་ལམ་ག་རེ་ག་ཅེ་འདི་ཕྱིན་འགྲོ་ཡིན་པས། ད་རེས་ཁྱོད་འདི་ང་རང་ཚོ་བརྙན་ཐུང་ལྟ་མཁན་དེ་ག་ལ་སྨོན་ལམ་རྒྱག་ཡ་ཡིན་ལན་པ། ཨ་ནི། ཨ་ནི་ང་རང་ཚོ། སྤུ་གུ་ཡིག་ཚད། སྤུ་གུ་ཡིག་ཚད་ང་རང་ཚོ་ནང་ཚར་བ་འདི། ང་རང་ཚོ་བརྙན་ཐུང་ལྟ་མཁན་དེ་ག་ལ་སྨོན་ལམ་རྒྱག་ཡ་ཡིན་ཅིག་ཅིག་ལབ་དེ་དོ། ས་ག་སེན་ཁོ་སྨོན་ལམ་རྒྱག་ཡ་ཡིན་ལབ་དེ་བཞག་ཨོ་ཁེ། སིན་ཤོར་ཏེ་སིན་ཡ་ལ། ཕར་ཕྱོགས་འདི་ཀོ་ལེ་གལ་གཞིས་ཆགས་ཁྲིམས་གཅོད་བཏང་ས། འདི་ཧོ། ཨ་ནི་དེ་འདུག་བ་བྱེད་ལ་བྱེད་ལ་ག་དུས་ཡིན་པ། ང་ལ་ཕྱི་དྲགས་ན་ཉིན་གཅིག་ཉིན་གང་འདུག་མ་ར་ཁྲིམས་གཅོད་བཏང་ངེ། ཆུ་ཚོད་9་པ་ནང་ལོགས་སླེབས་ཚར་བྱུང་ད་མི་སྔ་ས་དེ་ཚོ་ཆུ་ཚོད་6་པ་5་ཕྱེད་ཀ་སླེབས་འགྲོ། ང་ཚོ་སྤུ་གུ་དག་པོ་ནི་ང་འོ་འགྲོ་ཐུབ་མི་འདུག་འོ་འདི་ནི་འདྲ་ཞིག་རེད། ད་ང་རང་སི་ན་ཚ་འདི་གྱང་སྒོ་འདི་འདྲ་ག་འདྲ་ཡོང་གི་འདུག་ཅེས་ཁྲིམས་གཅོད་བཏང་། སོ་རི། ཡང་སང་སེམས་ཅན་ཐམས་ཅད་ཚང་མ་བདེ་བ་ཡོང་ཤོག་ད་རེད། སྤུ་གུ་འདི་ཚོ་སློབ་སྦྱོང་བྱེད་རྒྱུ་འདི་ཚོ་དྲན་པ་མ་བརྗེད་པ་ཤོག་ཡི་གེ་ཆེས་མ་སྦྱངས་ན་ཁྲིམས་གཅོད་བཏང་ན་འགྲིག་གི་མ་རེད། ཚང་མ་སྤུ་གུ་ཚང་མ་ལ་དྲན་པ་ཡག་པོ་ལེན་པ་ཤོག་ཡི་གེ་བཏང་རྒྱུ་པུ་ར་སླེབས་པ་ཤོག་ཚང་མ་ཨང་ཀི་དང་པོ་ལེན་ཡོད་མ་རེད། པུ་ར་པཱ་སི་ཡག་པོ་ཕྱིན་ཆོག་ཤོག་འདི་ང་ཚོ་རེ་ཅི་བྱེད་མཁན་དཔེ་ཡག་པོ་འདུག་གོ་ཆུ་བླུགས་དེ་རེད། ཁོ་རང་རང་མོས་ཡིན་གྱི། དཔལ་འབྱོར་ལགས། ཆུ་བླུགས་དགོས་རེད། མ་ནི་མ་ནི་འདི་ཐུམ་ཏོག་གང་དུ་སྨྱོན་པ་རེད་ལེ། ཁྲིམས་གཅོད་བཏང་ས་སྨྱོན་པ་རེད། ད་ལྟད་མོ་ཆེན་པོ་རེད་ད། ངས་ལས་ཡིད་ལ་ཏི་ཤེག་བྱེད་ཡོད་ན་དགོངས་འགལ་མེད་པ་ཞུ། ད་ང་འགྲོ་ཡ་ཡིན། ད་ང་ད་རང་ཡིན། ད་ཁྲིམས་བཏང་ས་མེད་འདི་རེད། ད་རང་ཡིན། ད་ང་མ་ལོག་འགྲོ་ཡིན་ད། ཚང་མ། རོ་སི་མེ་ཏོག་སྙིང་རྗེ་མོ་འདུག་རོ་སི་མེ་ཏོག་ཁྱོད་རང་སྙིང་རྗེ་མོ་འདུག་ཡ་ད་ང་རང་ཁྲིམས་གཅོད་བཏང་ས་དེ་ཡར་ཕ་ཚོ་བསྟན། མེ་ཏོག་སི་མའིལ་ཞིག་བྱེད་ད། ཨེ་འདྲ་ཆོར་ཨེ་འདྲ་ཆོར། Why my beauty མེ་ཏོག་ད་རེས་ཁོ་རང་མེ་ཏོག་རྒྱག་ཆོག་ཡིན། ཡག་པོ་རྒྱག་ཤེས་ཀྱི་མེད། ལག་པ་འདར་སི་རྒྱག་གི་ཡོད། ད་འགྲིག་ཤག་འགྲིག་ཤག་ད་འགྲིག་ཤག तेरा है पर मेरा है भाई। ར། तेरा है पर मेरा है། ང་ཚོ་ཕོ་བྲང་རེད་དེ། ད་གཞིས་ཆགས་འདི་ངས་མེད་ན་ཧ་གོ་མ་ར། ཕོ་བྲང་རེད་འདིར་མ་ང་ཚོ་ཞལ་འདོན་སྐྱོར་ས་ཕོ་བྲང་། ང་ཚོ་འདིར་མ་ཞལ་འདོན་སྐྱོར་གི་རེད། ད་བྱས་ནས་ཞལ་འདོན་སྐྱོར་འདུག་སྟོན་ང་། ཕོ་བྲང་རེད། ཕོ་བྲང་རེད་ལ་ད། ད་ཁོ་བ་ཞིག་ངས་ཞིག་ཀོ་ཏྲ་པུ་ར་ཆ་སོ་ད་ཚར་ས། ཁོ་ཚེར་ཁ་ཆེ་ས། ཕྱག་འཚལ་དུས་ཚེར་ཁ་ཕེ་ས། ཁྱོད་རང་ལ་ཆང་བ་ཡག་དྲན་གི་ད། ཁ་ཕེ་སོ་ངས་ཅག་ད་ད་རེས་ང་ཚོ་སེམས་ཅན་ཐམས་ཅད་ལ་ད་སེམས་ཅན་ཐམས་ཅད་ལ་ད་ང་ར་སེམས་ཅན་ཐམས་ཅད་ལ་ད་ང་ར་སུ་པུ་ར་ཡོད་རེད་བ་ཆ་ལ། ང་ར་སུ་ཨ་ནི་སོ་སོར་མ་ཆེ་མི་གཞན་པ་ལ་སྨོན་ལམ་རྒྱག་ན་མ་འགྲུབ་གི་རེད་ད། ང་ར་སུ་ལ་སྨོན་ལམ་རྒྱབ། ཨ་ནི་ཁྱོད་ཚོ་ལ་སྨོན་ལམ་རྒྱབ་བཞིན་པ་ང་ར་སུ་སྙིང་ཐུག་ལྟ་ངན་དེ་གའི་བརྩེ་བ་དེ་འདྲ་སྤྲད་སི་ར་འོང་ནི་ལེན་ད། ཚང་མ་ཆ་ལ་སྨོན་ལམ་རྒྱག་ཡིན་པ། ན་ཚ་མེན་ད་ད་ག་རང་ཅར་དུ། ན་ཚ་དེ་མ་ཡོང་ན་ད་དེ་རང་མི་ཆོག་པོ་རེད་ཤག་འོང་ནི་ལེན་ད། ད་ང་དེ་ད་ལོ་ཧ་གོ་ས། ན་ཚ་མ་བྱུང་ན་འགྲིག་ཤག་གཞན་པ་ད་ག་རེ་ཡོད་ན་སྐྱོན་མི་འདུག་ན་ཚ་བྱུང་ན་ཡོད་དཀའ་ལས་འདུག་ཨ། འོ་དེ་ཡི་ཞོགས་ཀས་ང་ཚོ་བྲེལ་ལ་བྲེལ་ལ་གང་སླེབས་ཡིན་པ། ཁ་ཅིག་ལ་ད་རེས་ཏིས་ལེཊ་ཆགས་སོང་། ཁོ་སྙིང་རྗེ་དེ་ཆུ་བཀག་ག་འགྲོ་དགོས་འདུག་ཁྱི་ཁ་ལག་སྤྲད་ག་འགྲོ་དགོས་འདུག་ལས་ཀ་མང་དྲགས་འདུག་ཁྱི་ཁ་ལག་སྤྲད་ག་འགྲོ་དགོས་འདུག་ཨ་འདི་བྱེད་བྱེད་ར་ཡོད་ཕྱི་དྲགས་སོང་། ང་ཡ་མགྱོགས་པོ་མགྱོགས་པོ་ང་ར་ཡ་བྱེད་ཡིན་པ། ལས་ཀ་མགྱོགས་པོ་མགྱོགས་པོ་བྱེད། ད་ད་ནང་འགྲོ་ཡང་རྡོ་དེ་བྱའོ་རྡོ་དེ་བྱའོ་ལབ་པར་དོག་རོ་སྤྲོད་མང་དྲགས་ཡོད། དོག་རོ་སྤྲོད་མང་དྲགས་ཡོད། ད་དང་པོ་ཨེ་འདྲ་ཕར་ཚུར་ཤི་དོག་རོ་ཞེ་དྲག་སྤྲོད་རག་མ་སོང་། ད་ད་ལྟ་དོག་རོ་སྤྲོད་རག་མ་སོང་། ད་དོག་རོ་སྤྲོད་མ་རག་ཕྱིན་ད་ད་ལྟ་ནང་འགྲོ་བ་དེ་ཡང་མིག་ཤེལ་དེ་གི་སའིཌ་ལ་གཡུག་ཡང་དོག་རོ་སྤྲོད་བར་དུ། དོག་རོ་ཤི་མ་ཤི་སྤྲོད་ཡོད་རེད། ད་དོག་རོ་དང་པོ་སྤུ་གུ་དེ་གི་དང་པོ་གཟུགས་པོ་འཁྲུད་ཚར་རྒྱུ་དོག་རོ་དེ་གི་བཞག་བཞག་ཡོད་ར། ང་ར་ཁ་ཅིག་དོག་རོ་བྱས་འཁྲིག་ཆས་དང་སྤྲོད་མང་པོ་ཡོད། ད་དེ་གི་པུ་ར་འཁྲུ་དགོས་རེད། ཁ་ཅིག་ལ་ན་ང་ཚོ་དེ་ཁ་ལག་པ་བཀྲུ་དགོས་ར། གནམ་གཤིས་གྲང་མོ་དང་དོག་རོ་ཞེ་དྲག་ཞེ་དྲག་བཀྲུ་ལམ་གྱི་མི་འདུག་ཡོད་ཡོད་གྲང་གི་འདུག་ད་དང་དགོང་ཟས་ར་བཀྲུས་མེད་བ། དང་པོ་ལས་ཀ་མང་དྲགས་ཆུ་འདྲ་བོ་དང་མང་དྲགས་ལག་པ་འཆང་ཡིན་པ། འོ་དེ་བི་ཌིའོ་རྒྱག་བཞག་ཡོད། ད་དང་པོ་ད་བི་ཌིའོ་མང་དྲགས་རྒྱག་དེ་ཡིན་པ་བླུག་ཡ་རག་མ་སོང་། བི་ཌིའོ་མང་དྲགས་ད་ག་དུས་བླུག་དགོས་རེད། ད་ཨབ་སུ་འདུག་མི་འདུག་བི་ཌིའོ་ཡང་མང་པོ་འདུག་ཆོ་མེད་རྒྱུ་གད་སྙིགས་དེ་འདྲ་པུ་ར་བླུག་ན་ཁོ་སྟེང་མར་ལས་འདུག་ར། མགོ་རྐུབ་མེད་རྒྱུ་དེ་འདྲ་བླུག་ན་ར་ཁྱོད་ཚང་མ་བླུག་ན་སྟེང་མ་རེད་ལ། ཨ་ན་ཅོ་ཅོ་ཅིག་གི་སེམས་ཤུགས་ཆག་ཡ་མེད་ལ་ས། བླུག་རྐྱང་བྱེད་ལ། བླུག་རྐྱང་བྱེད་ལ། མཚམས་མཚམས་ལྟ་ཡི་རེད་ལ། མཚམས་མཚམས་ལྟ་ཡི་མ་རེད་ལ། ཨ་ནི་འོ་དེ་བཞིན་བླུག་རྐྱང་བྱེད་ལ། ད་མུ་མཐུད་ནས་ད་ང་ཚོ་བླུག་གི་བླུག་གི་བྱས་ཡིན་པ། ཨེ་འདྲའི་འགྲོ་ཕྱིན་ད་ད་ལྟ་དེ། ཟུར་ལ་རྨོ་མོ་ཅིག་སྐེ་ལ་བཙོང་བསྡད་ཤག་ད་ང་ཚོ་ནང་སླེབས་ཚར་ཡིན་པ། ད་རིང་ཁར་གདོང་པ་བཀྲུས་མི་འགྱུར་རེད། ད་ད་རེས་སབ་སི་ཀ་རའི་བར་མང་དྲགས་ཐུག་སོང་ལ། ཁོ་རང་དགའ་སྣང་དཔེ་འདུག་རྒྱ་གར་དང་བོད་པ་དང་པུ་ར་ཐུག་སོང་། རྒྱ་གར་སྙིང་རྗེ་སབ་སི་ཀ་རའི་བར་ཉི་མ་ང་ཚོ་རྙིང་པ་ལྟ་མཁན་དེ་གི་ཐུག་སོང་། བི་ཌིའོ་སླེབས་ཀྱི་མི་འདུག་ག་བྱས་ན། ང་ཚོ་ནོར་ཡིན་ན་ལ་ད་རེས་ཕོན་བཏོན་འདི་ཤ་སྙིང་རྗེ། ནོར་མ་རེད་ལ་ཡིན་པ། ང་ཚོ་ད་དེ་ཅེ་ནལ་གསར་པ་བཟོས་རེད་ལ་ཨེ་འདྲ་འདྲ་ཁྲུམ་ཤེས་ཡིན་པ། སྙིང་རྗེ་སབ་སི་ཀ་རའི་བར་ཡང་ཁ་ཤས་གྲྭ་པ་ཐུག་སོང་། ཁ་ཤས་ཡང་དེ་ག་ཨམ་ཨ་དི་མི་ལི་དང་འོ་དེ་འདྲ་འགྲོ་དེ་ཐུག་སོང་སྙིང་རྗེ། ཨ་ནི་འདྲ་ཁ་ཐུག་ལས་སྐད་ཆ་བཤད་བྱེད་ར་དགའ་སོས་ཁ་ཁ་འགྲོ་ཞིག་འདུག་ད་ནང་སླེབས་ཚར་ཡིན། ཨ་ནི་རྗེས་ད་ག་རེ་ག་རེ་ཞིག་སྟོན་གི་འདུག་ཚོང་ཁང་པུ་ར་སྒོ་རྒྱག་བཞིན་ཤག་ཚོང་ཁང་སྒོ་ཕྱེ་མི་འདུག་ད་ཚོང་ཁང་པུ་ར་སྒོ་རྒྱག་དོ། ཚོང་ཁང་པུ་ར་མ་རེད། ང་ཚོ་སྔ་དྲགས་རེད། ཞོགས་ཀས་སྔ་དྲགས་ཤག་ད་ཁ་སང་ཀ་ལར་ཉོ་གི་ལ་ཟ་ད་དེ། ད་ཀ་ལར་དེ་ཆང་རང་སྐྲ་ལ་ཆུ་ལ་སོང་ཟེར་ལ་ཉོས་ཚར་ཡིན་པ། བིའུ་ཊི་པར་ལར་གཅིག་པོ་སྒོ་ཕྱེ་ཤག་ཁོ་ལ་ཀ་ལར་འདི་མ་ཞིག་མེད་ལ་གཞན་པ་ཀ་ལར་ཨོབ་ཤན་མེད་ལ། སེན་མོ་ཆོས། འཛམ་བུ་གླིང་པུ་ར་པུ་ར་རྒྱན་ད་འདི་མ་ཞིག་རག་མ་སོང་། དེ་སང་ཡིན་འདྲའི་འགྲོ་ཕྱིན་ཅིག་སྟོན་གི་འདུག་ཀ་ལར། ཨ་ཡ་སྒོར་མོ་20། ཀ་ལར་གཅིག་ཉོས་ཡིན་པ། ཨ་ནི་སྒོར་མོ་25་དེ། ད་ཀ་ལར་དེ་ཆང་ར། ངས་ད་དང་དོག་རོ་བཀྲུ་བ་འགྲོ་ཡ། དེ་ཤི་པོ་ར་དེ་ཀ་ལར་དེ་ཆང་བཞག་ཨ་ནི་དོག་རོ་བཀྲུ་ཚུར་ལི་ར་ཨ་ནི་བྱུང་། ད་གིན་ད་ལྟ་ཏིས་ཀ་ལར་ཡག་མཐོང་དེ་ཤི། ད་གིན་ཀ་ལར་ཅོག་ཙོག་འགྲོ་མཐོང་དེ་ཤི། ཨ་ནི་དོག་རོ་བཀྲུ་བ་འགྲོ་ཡིན་པ། དོག་རོ་བཀྲུ་བ་འགྲོ། ཨ་ནི་དེ་ཀ་ལར་དེ་ཆང་མགོ་ལ་བྱུག་ཨ་ནི་ཀ་ལར་རི་ཛལ་ག་འདྲ་སླེབས་འདུག་ལྟ་བ་ད། སྐྲ་ད་དུ་འབོག་རེ་འགྲོ་ཆ་ཞིག་འདུག་ཁ་ཤས་ནི་མེ་འདི་མ་ཆུ་ལི་ད་སྐྲ་ཏིས་རིང་པོ་ཆགས་ན་ཐུབ་པ་ཡིན་པ། མེ་འདི་ཆུ་ནི་སྐྱོན་མེད་ཁ་གོ་དྲེས་མ་ཆུ་ལི། མགོ་འབོག་རེ་འགྲོ་ཆ་ཞིག་ད་དེ་སྐྲ་དེ་དེ་བྱས་ཡིན་པ། ཆག་ལ་ཐུབ་པ་ཡིན་པ། སྔོན་ཆད་སྐྲ་ཐུང་ཐུང་གཏུབ་དགོས་བསམ་ཟེར་གདོང་པ་ལེན་པོ་མེད་རེད་བསམ་གི་འདུག་ཁ་ཅིག་ལ་ང་གདོང་པ་ཤང་ཀ་རྒྱག་པ་འདུག་ཨ། རྒྱག་པ་བྱས་ནས། སྐྲ་ཐུང་ཐུང་འགྲོ་གཏུབ་ན་གཟུགས་པོ་ཡི་རྒྱགས་པ་དང་། ཨ་ནི་འབིག་འབིག་གཏུབ་ར་ཞེ་ན་སོགས་མཐོང་གི་ཡོད་ན་བསམས། སྐམ་པོ་ཡོད་ན་ཡང་གཏུབ་ན་འགྲིག་གི་འདུག་སེན་མོ་བྱུག་ཡ་དེ་ད་རེས་བྱུག་ཡ་ཡིན་པ་ག་འདྲ་འདུག་ཁ་སང་རྙིང་པ་དེ་བྱུག་དེ་ཡིན་པ། རོགས་པ་གི་སྤྲད་ལ་ས་ཁ་སང་རྙིང་པ་དེ་བྱུག་དེ་ཡིན་པ། ད་དེ་བྱུག་འདོད་པ་ཁེངས་དང་མ་ཁེངས་ཞེ་མི་ལོང་བ་འགྲོ་ཆེ། ཚོན་མདོག་ཆེ་མི་འདུག་དམར་པོ་འགྲོ་དང་ནག་པོ་དེ་ཚ་སེན་མོ་བྱས་ནག་པོ་ཤུགས་ཐར་འདོད་ཟེར། པུ་ར་བྷི་ལེག་ཀ་ལར་རྐྱང་རེད་ཤག་ན་ང་བྷི་ལེག་བྱུག་འགྲོ་མ་སོང་། ཨམ་ཏིང་ཏིང་བྱེད་གོ། ང་ཚོ་དེ་ད་ཁ་ཚིག་ཁོ་ཤ་ཟ་གི་མེད་ར། ད་ཤ་ཟ་གོ་རེད། མོག་ཀྲུང་ན་དེ་སི་ཊར་རེད། མོག་མོག་ཟ་ཡ་རེད་ཐང་ཚོ་ལ། དེ་ད་ང་ཚོ་དེ་ཅི་ལྷ་ས་དེ་སོབ་ད་འགྲམ་འགྲོ་ཟུར་ད་ཁོ། ད་སྤུ་གུ་ལི་ར་དེ་བྱས་ན་དེ་བྱས། ད་སྤུ་གུ་དེ་ག་སླེབས་ཚར་སོང་། སྤུ་གུ་དེ་ག་སླེབས་སོང་སློབ་གྲྭ། སྤུ་གུ་སླེབས་སོང་། ཚུར་དང་པོ་ལ། ཚུར་དང་པོ་ལ་ཁོང་ཚོ་སློབ་གྲྭ་མི་འདུག་ད་ད་ལན་ཁོང་ཚོ་ཡིག་ཚད་འདུག་སྤུ་གུ་དེ་ག་ཡིག་ཚད་བཞག་ཨ་ནི་ཆུ་ཚོད་དང་པོ་ནས་ཁོང་ཚོ་སློབ་གྲྭ་མེད་རེད་ལ། ད་ད་ལྟ་ཆུ་ཚོད་གཉིས་པ། དང་པོ་དང་ཕྱེད་ཀ་ར། གཉིས་པ་མ་ཟིན་ཙམ་སླེབས་ཤག་ད་ད་རེས་ཀ་ལར་བྱུགས་ཡིན་པ་འདི་ག་ས་ད་དམར་པོ་ཆགས་མི་འདུག་ར། མེ་འདི་ག་ཅིག་ཀ་ལར་ར། ཤོ་མེ་ཅི་མོ་ཐོ་རུ་ཅིག་ཀེམ་ཤོ་ཨན་ཏོ། མེ་འདི་ག་ཅིག་ཀ་ལར་ར་ཤི་ར་ཤི་ར་ཡག་པོ་ཆགས་མི་འདུག་ཧ་གི་བ་ང་འདི་ཅོ་ངན། ཀ་ལར་འདི་ག་ས་དམར་པོ་ཡག་པོ་ཆགས་མི་འདུག་སེན་མོ་བྱུག་དེ་ཉོས་ཚར་བྱུགས་ཚར་ཡིན། ཀ་ལར་ཁ་ཤས་ང་འདི་མ་ཤི་རག་མ་སོང་། དེ་དེ་ཡུ་ནིག་འགྲོ་ཤི་ཁེས་བྱུག་མི་རྒྱུ་འགྲོ་ཤི་ཁེས་ར། འདི་བཞིན་འདི་ཉོས་ཡིན་པ། མེ་འདི་ཀ་ལར་ཞེ་དྲག་དམར་པོ་དམར་པོ་དེ་འདྲ་ཆགས་མི་འདུག་ཨོ་སི་ཆགས་ཤི། མེ་འདི་ར། ཀ་ལར་གཞན་པ་དེ་རག་མ་སོང་། ཚོང་ཁང་སྒོ་རྒྱག་ཤི། ཧ་མ་བཟོས་ཟེར་ཐང་ཆད་ཟེར། ད་རེས་མར་སླེབས་པ་དང་། ཕ་ནས་ཕོ་བྲང་ཁྲིམས་གཅོད་བཏང་བྱས་ནས་མར་སླེབས་པ་དང་དོག་རོ་འཁྲུད། དོག་རོ་སྐམ་ནང་ཞལ་ལག་བྱས་ཆང་མ་ཆབ་ང་རང་ཅ་ཆལ་ཕྱིན་པ། ཁོ་སྐམ་རོ་བྱེད་ས་ངས་བཀྲུས་ཡིན་པ། ཁོ་སྐམ་རོ་བྱེད་སོ། དེ་ནས་ད་ཁོ་བཟོས་ཏེ་ཤི། ཁོ་ཡག་བཟོས་རེད། ང་ཡག་པོ་བཟོས་ཤིང་མེད། ཨ་ཊ་ལི་ངན་དང་རྫི་ཡས་དེ་ངས་བྱས་ཡིན་པ། གཞན་པ་པུ་ར་ཁོ་ར་བྱེད་སོ། ད་ཁ་སང་ཁོ་ཁྲིམས་གཅོད་བཏང་བ་འགྲོ་ཡ་ཡིན་ལ་ཟ། ང་ར་ས་བརྙན་ཐུང་ལྟ་མཁན་ཚང་མ་ལ་ཁྲིམས་གཅོད་བཏང་བ་འགྲོ་ཡ་ཡིན་ལ་སོང་ཅི་མིག་ཆེན་པོ་ཡོད་ར། ཁ་ཤས་ང་ལྟ་སྟངས་ནོར་གྱི་ཡོད་ན་ཤེས་འདྲའི་འགྲོ་ལྟ་ར་མིག་ཆུང་ཆུང་འགྲོ་སོང་། ཁོ་ང་ར་ས་བརྙན་ཐུང་ལྟ་མཁན་ཚང་མ་ལ་ཁྲིམས་གཅོད་བཏང་བ་འགྲོ་ཡ་ཡིན་ལ་ས་ཁ་སང་ནས་ལ་དེ་ཤི་ར། ཨོ་དེ་བཞིན་ད་རེས་འགྲོ་ཡིན་པ། ཨ་ནི་སྟོན་དགོས་བསམ་སོང་། མིག་དེ་འདྲ་བྱས་ན་ཆེན་པོ་འགྲོ་སོང་ཁ་ཤས་ཨེ་འདྲས་འགྲོ་སོང་ཁ་ཤས། ཨེ་འདྲ་བཞིན་རྒྱག་དགོས་ན། ཁ་ཤས་མིག་ཆུང་ཆུང་ཞུ་ཞིག་མཐོང་གི་འདུག་མིག་ཆེན་པོ་མི་འདུག་མིག་ཁ་ཤས། རིས་ཚང་མ་ལ་མིག་ཆུང་བ་ཞིག་མཐོང་འདུག་སྟོན་གི་སྟོན་གི་བྱེད་དགོས་ལ་ཡ་དྲན་པ་བརྗེད་སོང་། སོ་མོག་ཙ་ཆེ་དེ་ཚོས་མི་འདུག་རང་ཆུང་བ་དེ་ཚོས་ཚར་ཤག་ད་མའི་ཊེ་སི་ཊིང་ཅིག་བཀར་དགོས་བསམ་སོང་། མོག་ཙ་ཆེ་ཚོས་མི་འདུག་ཆུང་བ་དེ་ཚོས་ཤག་གོར་གོར་ཆུང་ཆུང་དེ་ཨམ་ཅག་ཊེ་སི་ཅིག་བཀར་དགོས་བསམ་སོང་། སེ་བའི་ཁ་ཚ་བོར་ག་དེ་ད་མདོ་ཁ་ཚ་དང་། ང་རང་ཚོ་མིག་ཚང་ཞིག་དང་། མ་ས་ཡིན་ཁ་ཚ་ཡིན་འགྲོ་བྱེད་དེ་ཤི། ཨེ་འདྲ་ཨེ་འདྲ་ཁ་རི་མ་བླུག་ར་དེ་ཚོ་འཇོག་ན་སྟོན་གི་དར་མ་སྟོན་འོང་ད། ཡོད་ཚ་བོར་བཞག་ད་དེ་ཕུ་རྒྱ་སེང་པ། ཤེས་ཤེས་ཚ་བོ་སྤེལ་བ་ཆེན། ཨ་མ་ཞིམ་དྲགས། ཁ་སར་ཅིག་ཟ་ཁང་ཁྱེར་ལས་དང་དེ་ག་ཞིམ་མི་འདུག་གྲང་མོ་ཆགས་ས་ཤི། ནང་ག་ཅིག་ཞིམ་ཤོས་འགྲོ་རེད་ཤག་ཁྱོ་ག་གི་བར་བར་གི་པེར་བླུགས་ཤག་ར། ཁྱོ་ག་གི་བརྩེ་བ་དེ། མོག་མོག་སོབ་ད་སྙིང་རྗེ་དྲགས་སོང་ཤག་གོར་གོར་ཆུང་ཆུང་ཆུང་ཀྲབ་ཀྲབ་པེ་ད། ནམ་ཕུག་དེ་གས་ཟ་གི་རེད། ད་ལྟ་ཁོང་ཚོ་འདི་བྱེད་དེ་ཤག་གཅིག་འདི་ཚོས་མི་འདུག་ཁ་ལག་ཟ་ནི་སླེབས་དོ། ལབ་དྲན། ང་འདི་ད། ཁྱོད་ཚོ་འདི་སྟོན་སུ་བྱུང་བསམ་སོང་། ཨམ་ཕུག་དེ་གས་ཟ་རྒྱུ་དེ་གས་སྟོན་བ། སྦྱིན་བདག་དེ་གས་ཏེས་དཀར་རྒྱུ། སི་པན་པ་ཀེ་ཊི་ཅིག་ཡ། འོ་དེ་ཡོད་དེ་སི་པན་དེ་ཡ། དེ་སི་པན་འོད་ཁ་ཚ་དུ་ནང་སོ། ད་ཀ་ལར་ཏིས་ཏིས་རྒྱབ་ཆུང་ཐོང་། मेरे पीछे पीछे आता क्यों है तेरी तेरी गली। ད་ཁོ་ང་ལག་པ་པོར་ཚིག་བྱུང་ཡར་འདུག་ད་ཕི་ནི་ཤིང་ཕི་ནི་ཤིང་ལ། ཨ་ཙ་ཙ་ཙ། མི་འདུག་དེ། འདི། པར་རྒྱག་ན་ག་འདྲ་འོང་ཟེར། འདི་ཚོགས་ནི། མཐོང་ཚར་ད། ད་ཁོ་ར་ཚ་ཚེ་ཚོད་ཚར་སོང་། ད་ཊེ་ལེན་ཊི་སྟོན་འོང་འདུག་ཁྱོད་རང་། ཁྱོ་ག་འདྲ་རག་གི་རེད་ལ་ད་དེ་འདྲ་འཇམ་པོ་བྱེད་མཁན་ཁ་ལག་འདྲ་སྤྲད་མཁན། བརྩེ་བ་སྟེར་མཁན། ཨ་མ། ནང་ཁ་ཅི་ད། ནང་ཁ་ཅི་རང་བྲོ་བ་ཆེ་དོ། མཚམས་མཚམས་ཡང་བཟོས་ཐུབ་མི་འདུག་ཙང་། འདི་ག་འདི་སི་པིད་ནང་དུ་དོ། བད། ཟ་མ་ཟ་མ་དང་། མོག་མོག་པི་ལེ་ཊི་གཅིག་མང་ན། གཉིས་དེ་འདྲ་ཟ་ཡ་ལ་ཕངས་ཀྱི་འདུག་ཨ་ནི་རྒྱག་ན་མ་རྒྱག་ན་མོག་མོག་པི་ལེ་ཊི་གཅིག་ཟ་སུབ་གཅིག་བཏུང་ལོག་ལས་རེད། སོ་སོ་ནང་ག་ཟེ་བོད་པའི་ལུགས་ལུགས་ཟ་ཡ་དོ། ཁོ་ད་དུང་ཟ་ལ་རན་ག་ལས་བྱུང་། སྨན་རྒྱག་པ་ཆེ་རེ་མང་པོ་ཟ་གི་མེད་ལས་བྱུང་། མོ་ཕེ་སི་ཊི་བལ་བྱས་ཡིན། ཨ་ནི། ཟ་ཁང་ལ་འོ་དེ་འདྲ་འགྲོ་རེད་དོ། ཚང་མ་བྱེད་ཀྱི་ཡོད་མེད་ཧ་མ་སོང་། ཟ་ཁང་ལ་ཟ་ཡ་ཕངས་ཡ་འགྲོ་བྱེད་དུ་མོག་མོག་པི་ལེ་ཊི་གཅིག་ཟ་ན་གཉིས་ཟ་ན་གྲོད་ཁོག་ཞེ་དྲག་རྒྱག་གི་མི་འདུག་ད་དུང་དགོས་ལ་མོག་མོག་ལག་སུབ་གཏོང་ལོག་ལས་བྱུང་། ནང་ལ་སོ་སོ་ཡང་རྒྱག་ཚེ་ཟ་ཡ་དོ། སེམས་པ་གི་འདོད་པ་གང་གང་དུ། ये आम जिंदगी, thank you, आम जिंदगी तो ये मेंटोस जिंदगी। मां सच। This side tell her ད། ཁ་ས་ཡིན་ད། ཡ་ཁྱོད་རང་ཚོ་དེ་ཤོག་ཨ་མ་ལ་ཟ་ཤོག་ཤོག་ད་ཝང་ལུ་ཡ་ཚོ་ཡ་ཚོ་ཏོ་ཚོ་ཡ། ང་མ་ཁོ་ཚོ་སྤུ་དེ་ལ་མོག་མོག་སྤྲད་ན་ཚོ་ཏོ་ཟ་དེ་ཤོག་མོག་མོག་རེ་ཡོད་མོག་མོག་ལེ་དུ་ར། རེ་ནི་པོ་ནང་ལོང་ཟེར་མ་ཨུལ་ཏ་ན། མང་པོ་ཀྲབ་ཀྲབ་ཡིན་རེད་ཤི། ཡག་ཐལ། ད་ཟ་ཨ་ནི་ཡང་ལུག་ལ། ཞོགས་པ་ཡག་ཐལ་ཤོག་ཤོག་སེང་ལུག་དེ་དེ་པའོ་ཏྲེ། པའོ་ཏྲེ། ཉ་པའོ་ཏྲེ། འདི་སན་ས་པལ། ཁྱོད་རང་ནི་གང་ལས་དོ། སེང་ནང་ག་སན་ས་འདི་སན་ས། འདི་གོ་ཕ་འདི་གོ། ག་ལེ་ག་ལེ་ག་ལེ་ག་ལེ། ཁ་དེ། ཡག་ཐལ། ཡག་ཐལ་ས་འདུག་ལ་སྦྱིན་བདག་ངས་ཀྱི་མེ་ཤ་ས་ཙབ་ཤ་པད་མ་སོ། ཤ་ཙབ་ཉིན་མོ་ལ་རེད་མོ། དཔེ་ཞིམ་པོ་ཆ་ཤ། སྡོང་པོ་ད་ད། ཡིན་རྒྱུ་ད་ཁྱོད་ཏོག་རེ་བཏང་མདོག་མདོག་རེད། ང་ལ་བཏང་མདོག་མདོག་རེད། ཕྱིས་སོང་ལ་ནི་ཁ། ཁྱོད་ཕྱིས་མ་ནི་བྱས་ན་ཕྱིས་ལོག་ཁྱོད་ཚུར་སླེབས་རོགས། ཚུར་ཤོག་ལ་ཡོང་མ་སོང་། ཤོར་པེན་ཆུང་ཆུང་ཁན་དེ་ཡ། ང་ཚེ་པོ་ཟེར་དུ། ཁོ་ད་རེས་འདི་ཕྱི་དེ་ཡོད་ལ་སིགས་པེག་བཟོས་དེ་ཡོད་ལ། དེ་བས་ངོ་ཚ་འདུག་ལ། ཤོག་བཏུང་ན་འདྲ་མ་སོང་། ཡིན་མང་པོ་བྱས་ལ་མང་པོ་ཟ་ན་ག་འདྲ་ཚོར་བ་ལས་ལ་དང་ཤ་ཟ། རྒྱབ་ལོགས་འདི་ལ་ག་འདྲ་ཚོར་བ་ལས། དེ་ངས་མདུན་ལ་ཤོག་ལེན་པ། ཉིན་མང་པོ་བྱས་ནས་ཤ་ཟ་ན་ཚོར་བ་ག་འདྲ་ལས་ལ་དེ་ཤ་ར། འདི་འགྲོ་ལས་ཡིན་ཁུར་ད་སིག་འདི་འདྲ་དེ་ཤ་ར་ར། शेर जितना भी बूढ़ा हो जाए, घास नहीं खाता है ले तो। ཚོར་བ་ག་འདྲ་ལས། འདི་ཞིམ་པོ་ཁྱེར་སོང་། ལ་མ་ཟ་མ་ཟ་ན་སྐྱོན་མི་འདུག་ད་ཁོ་ཟ་ཡ་ཡོད་ལ་ནས་རྔམ་བསྡད་ལ། འདི་ཨོ་པ་ནིང་མོག་མོག་བཏང་མ། ཨོ་པ་ནིང་མོག་མོག་བཏང་ཡིན་ལ། ཁོ་ངོ་ཚ་ཡི་འདུག་ལ་ད་རེས། རྒྱབ་ལོགས་འདི་དེ་ཤི་པ་རྒྱབ་ལོགས་ཤི་ལ་ཡིབ་དེ་ཤི། ད་རེས་ཁོ་ཕེ་ཤལ་མོ་ག་རེ་མེ་ནི་ཀྱུར་པེ་ཏི་ཀྱུར་པུ་ར་ཕྱིན་ལེ་ར། ད་ནི་གཟུགས་པོ་བཀྲུ་རྒྱུ་ཡིན་པ། ཤོར་པེན་གོ་དེ། ད་རིང་ང་རང་ཚོ་མེ་འདི་ཆུ་ཡིན་པ། मेहंदी लगा के रखना, चेहरा छुपा के रखना। ཞིམ་པོ་འདུག་ཡ། ཊེ་སི་ཊི། गोरी तुझे लेने आएंगे तेरे सजना। ཁ་ཚང་ས། ཁ་དོ་དེ་ས་ལྡན་ས། ཞུ་ན། ཡོད་བབ་འདུག་ཉིན་མོ་སྔོན་ཆད་ང་ཁོ་ལམ་དུ་ཟ་འོ་བསམ་ས་ཁོ་ང་རྒྱབ་ལོགས་བསྡད་དེ་ཤག་ཁ་ཉིང་མ་རེད། སྤུ་གུ་དང་གཅིག་པ་རེད། སྤུ་གུ་དེ་ཁ་ཉིང་དང་འུ་ཚུགས་རྒྱབ་བསྡད་དེ་འདུག་དང་འགྲོ་བསྡད་དེ་ཤག་ཚུར་ཤོག་ལ་མེད་ལ། ཤམ་སོ་སོ་ད་ཉི་མ་འུ་ཅག་ནི་ཤ་ཟ་དུས་ར་ཁོ་ར་ཚོ་བ་འདྲ་ལེགས། འུ་ཅག་ཤ་མ་ཟ་ན་ད་ཡག་རེད། ངས་ཤ་ཟ་ལ་ཡིན་མེད་ད། ངས་ལ་དང་ལྟར་ཤ་ཟ་ནས་ཡོད་དོ་ལ། ང་ཚོ་ཟ་དེ་གོ་ར་ནམ་རྒྱུན་ཐོག་སྤངས་ན་ག་ལེ་ཁག་པོ་འདུག་ད་ག་ལེ་ག་ལེ་ཉུང་དུ་བཏང་ན་ཤ་བྱུང་ན་ད་ཤ་མ་ཟ་ན་ཡག་ཤོས་རེད། ཤ་མ་ཟ་ངེས་འདི་གི་ཞུ་རེད་ད། ཤ་མ་ཟ་ན་ཤ་མདོག་ཡག་པོ། ཤ་མདོག་ཡག་པོ་ཆགས་འདུག་གཟུགས་པོ་ཡང་པོ་ཆགས། ཁ་ཤས་ཤ་ཟ་ཡིན་འདུག་ཤ་མདོག་འདི་ང་ཚོ་ལས་ཡག་འདུག་ག་ར་བྱེད་སྙིང་རྗེ། ད་ཁ་ཆོག་རེད། ང་ཚོ་ད་སྡིག་པ་འཁྲུ་ཡིན་ས་རེད། མ་ཟ་བསྡད་ཐུབ་འདུག་ང་ཉི་མ་ཞིག་ར་ཟ་ཡིན་མེད། ངས་སྦྱིན་བདག་ཁ་ཐུག་ར། བླུགས་ཚང་བླུགས་ཐོན་བླུགས། ཟ་ཡིན་པ། ཁོ་ཁ་ཐུག་ར་ནི་ཁོ་ཕག་ཤ་ཉ་ཤ་གླང་ཤ་ར་ཤ་ཚང་མ་ཟ་ཡིན། ཁོ་ཁྱི་ལས་ར་ནི་ང་ཟ་གི་ཡོད་ཨ། ཤ་ང་ཚོ་ཟ་གི་མེད་རེད་ཉི་མ། ང་ཡང་རྐྱང་མ་ཤོར་སོང་། ཁ་ལས་དུ་ཞེས་པ་བའི་ཆམ་དྲག་པོ་ལས་ད་ཐ་བ་དེ་རེད། ཁྱོ་བ་ཟ་ཡོད་ན་སུ་ཟ་བ་ཡོད་པ་ར། ད་ང་ལ་ཅིག་ལོ་ག་ཁ་སི་ཁོ་ཤ་མ་ཟ་ར་ག་འདྲ་ག་ལས་དུ། ང་ཟ་ཁོ་མ་ཟ། ཁོ་ལ་ཁྱི་ཅི་རི་ཅིག་བཟོ་འདུག་ང་ལ་བྱ་ཤ་ཅིག་བཟོ་འདུག་ཅག་སྲིན་པོ་རུ་སྟོ། བྱང་ཤ་པར་ཟ་མ་ཤ། ཤ་ཡག་ཁྲེ་ཆུ་ཤ། བི་ཌི་ཡོ་ཨོཕ་བྱ་ཕྱིན་པ། ཅི་འདྲ་མི་འདྲ་བཤད་ཡིན་ན་སྨོ། ཕ་མོ་གཅིག་བཤད་ཡིན་ཁ་ལས་ཅོ་ཅོ་དང་ཨ་ཅག་ཁོང་ཚོ་གཅིག་ལས་ཡོད། ཅོ་ཅོ་ཚེ་ག་ལ་ཁ་ལས། ཅོ་ཅོ་ཚེ་ག་ལ་ཁ་ལས་ཡོད་ན། ཅོ་ཅོ་ཚེ་ག་ལ་ཅོག་ལེཊ་ཨའི་སི་ཀྲིམ་ལ་ཅོ། ཅོག་ལེཊ་ཨའི་སི་ཀྲིམ། अब ऐसी खड़ा शौक है कहाँ? ये कौन सा उम्र है प्यार का? ཨ་ཅེ་སོ། འགྲིག་སོང་ནས། ཞིམ་པོ་བྱུང་སོང་། ཞིམ་པོ་བྱུང་སོང་ལ་ད་འགྲིག་ལ་ད་དེ་ལ་འདབ་ཟ་ཡ་མེད་ལ། ཆོང་ཁ་ལས། ཅོ་ཅོ་ཨ་ཅག་ཚོ་ཁས་ལེན་མེད། བི་ཌི་ཡོ་མང་པོ་བཏང་། ཨ་མོ། ཀོ་མེན་ཨ་མ་གོ་ཀོ་མེན་ཡ་མཛུ་གུ་ཚར་ཚར་བ་ལག་པ་མནན་ཏེ། ཀོ་མེན་སྤྲད་གོ་ངེས་ཅི། མིག་མ་འཐོར་བ་ལ་ལྟ་སྟེ། སྤྲད་དང་མ་ལ་ན་ཀོ་མེན་སྤྲད་ད། ཀོ་མེན་སྤྲད་རེད་ལའིག་བྱེད་རེད། ཨོ་ད་ཐང་གི་བི་ཌི་ཡོ་ཙམ་བྱས་རང་མ་སོ་ཁ་ལག་ནི་ཟ་ཚ་ཡིན་པ་ད་སྤུ་དང་ཚོ་པར་ཟ་ཧ་ཡང་ཁྲུས་ད་དེ་ཅིག་ཁ་ལག་ཟ་ཡ་མང་དྲགས་སེ་ཞིམ་དྲན། ཌའི་ཇེསཊ་ཆ་མ་སི་རང་དེ་ཅིག་ཕར་ཚུར་འགྲོ་བ་སེམས་སེམས་བྱས་ཁ་ལག་ཞེ་ན་ཚོགས་ད་མི་ད། ལའིག་ག་ར་བསམ་རྒྱུ་དེ་ར་མ་སོ་ད་ད་འོ་དེ་བྱས་ནས་ཨ་ནི། ཨོ་ཝར་ཟ་ཁ་ལག་ཨོ་ཝར་ཟ་ཡ་མང་དྲགས་སོ་བི་ཌི་ཡོ་ཙམ་བྱས་ར་མ་སོ། ང་ཚོ་གཉིད་ཐུག་འདི་གཉིད་ཐུག་ཏག་ཏག་ལེགས་དོ། གཉིད་ཐུག་འདི། མུ་མཐུད་ནས་གཟིགས་རོགས་གནང་ལ་ཨ་ནི་ང་ཚོ་གཉིད་ཐུག་འདི་སྤྲོ་བོ་ཡོང་བ་རེ་བ་ཡོད། ར། ཨ་ནི་ནོར་ཡོད་ན་དགོངས་འགལ་མེད་པ་ཞུ། ནོར་ཡོད་ན་ཨ་ནི་དགོངས་འགལ་མེད་པ་ཞུ་ལ། ནོར་ཡོད་ན་དགོངས་འགལ་མེད་པ་ཞུ་ལ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་ཁོང་ཚོ་ང་བོད་པ་མེད་པ་འགྲོ་ལ་དང་ལྟར། ཨ་ནི་བཱའི་བཱའི་ལ། ཁ་ཅིག་ལ་ང་དེ་འདྲའི་སྐད་དེ་འདྲའི་ང་ཚོ་ནམ་རྒྱུན་ནས་དེ་ཨོ་བེད་སྤྱོད་བཏང་གི་མེད་ང་ཚོ་ད་དགོང་དག་འགྲོ་དང་། ད་འགྲོ་དེ་འདྲའི་ཨེ་འདྲ་འགྲོ་ལ་ཡོད་ང་ཚོ། ཞེ་ས་མེད་རེད། ཨོ་དེ་ལས། ད་ ད་དེང་སང་ཡང་སྙིང་ཐུང་འདི་བཟོས་འདུག་ག་ནས་ང་རང་བོད་པ་གཅིག་པུ་ལྟ་མཁན་རེད་དོ། འོ་དེ་བྱས་ན་ནི་བཱའི་བཱའི། ཨ་ནི་ནེག་སི་སྙིང་ཐུང་ཅིག་ཡོང་།